དང་པོ་དེ་ལ་ཀྱེ་ཧོ། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། ཀྱེ་ཧོ་ཟེར་དུས་ངོ་མཚར་རེད་ད་རེད། ངོ་མཚར་དགོས་ཡ་རྒྱུ་མཚན་ག་ཚོད་ངོ་མཚར་ཡོད་དགོས་ཡ་དེ་སྔར་མ་མཐོང་བ་རེད་བ། སྔར་བླ་མ་མ་བསྟེན་གདམས་ངག་མ་ཞུས་ཉམས་སུ་མ་ལེན་ཡོང་དུས་ད་མ་མཐོང་བ་རེད། ད་ལྟ་བླ་མའི་མདུན་ནས་གདམས་ངག་ཞུ་རྩེ་གཅིག་ཏུ་སྒྲུབ་པ་ཉམས་སུ་ལེན་ཡོང་དུས་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་ད་འདི་རེད་འདུག་བ་ཟེར་དུས་ནོར་བདག་པོ་ལག་ལ་སྤྲད་པ་ལྟ་བུ་གི་ཨོ་འདི་ངའི་ནོར་རེད། སྔོན་མ་བརླག་སོང་བ་རེད། ད་རྙེད་སོང་ཟེར་གྱི་ནོར་བདག་པོ་ལག་ལ་འཕྲོད་པ་ལྟ་བུ་གི་རང་ལ་ཡོད་པའི་རང་བཞིན་གྱི་ཡོན་ཏན་དེ་ངོ་ཤེས་ཡོང་དུས་ཀྱེ་ཧོ། ཀྱེ་མ་ཧོ། མ་ཡེངས། མ་ཡེངས་གསུངས་དུས་ཡེངས་རྒྱུ་ཡོད་མ་རེད་གསུངས་པ་རེད། ད་ལྟ་འདི་ནས་གསུངས་པ་ལྟ་བུ་རེད། བཅིངས་པ་གློད་ན་གྲོལ་བ་ཟེར་ད་གིན་ཞུས་པ་དེ་རེད་བ་རེད། ལྷོད་ཀྱིས་གློད་ན་གྲོལ་བར་འགྱུར། ལྷོད་ཀྱིས་གློད་ན། ལྷོད་ཀྱིས་གློད་ན། ལྷོད་ཀྱིས་གློད་ན་རང་ས་ཟིན་དགོས་རེད་གསུངས་པ་འདི་དང་ད་ལྟ་འདི་ག་བཅིངས་པ་གློད་ན་ཟེར་དེ་གློད་དེ་ཚིག་དེ་གཅིག་པ་རེད་དོ། དེ་ཡིན་དུས་མ་ཡེངས་ཟེར་ཚིག་དེ་གལ་ཆེན་པོ་རེད། མ་ཡེངས་ཟེར་ཕྱག་རྒྱ་ཆེན་པོའི་སྐབས་སུ། ད་ལྟ་རྡོ་རྗེ་འཆང་གསུང་འདོན་ཡོང་དུས་ཡང་ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ། མ་བཅོས་དེ་ཀར་འཇོག་པའི་སྒོམ་ཆེན་ལ། བསྒོམ་བྱ་བློ་དང་བྲལ་བར་བྱིན་གྱིས་རློབས་ཟེར་གསུངས་པ་ལྟར་དུ་འདི་སྐབས་སུ་ས་ར་ཧ་གིས་ཀྱེ་ཧོ། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། མ་ཡེངས་གསུངས་དུས་རྐྱེན་གྱི་དབང་དུ་མ་འགྲོ་གསུངས་པ་རེད། ད་ལྟའི་ཤེས་པ་འདི་རྐྱེན་གྱི་དབང་དུ་མ་འགྲོ་གསུངས་པ་རེད། དུས་རྒྱུན་ཡེངས་འགྲོ་གི་ཡོད་རེད་བ། ཆགས་པའི་རྗེས་སུ་གཡེང་བ། ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་ལ་སོགས་པའི་རྣམ་པར་རྟོག་པའི་ཚོགས་ཀྱི་ནང་དུ་ཡེངས་འགྲོ་བ་རེད། ད་གནས་ལུགས་ཀྱི་ངང་དུ་འབྱམས་ཡོང་དུས། དེ་གི་ནང་དུ་ལ་བཟླ་ཡོང་དུས། ཆུ་ཚོད་24་དེ་ཆ་ཚང་དེ་རྣལ་འབྱོར་གྱི་ཉམས་ལེན་གྱི་ནང་དུ་འགྲོ་ཐུབ་ན། ད་ལྟ་གོང་ད་ནང་སྔ་དྲོ་ཞུས་པ་ལྟར་དུ། བཟའ་བ་ཟས་ཀྱི་རྣལ་འབྱོར། འགྲོ་འདུག་སྤྱོད་ལམ་གྱི་རྣལ་འབྱོར། ཉལ་བ་དེ་ཡང་ཉལ་བ་གཉིད་ཀྱི་རྣལ་འབྱོར། ལྡང་ཡོང་དུས་ཡང་ལྡང་བ་འོད་གསལ་གྱི་རྣལ་འབྱོར་ལ་སོགས་པའི་གི་ཐུན་དང་ཐུན་མཚམས་གང་དང་གང་གི་སྐབས་སུ་ཡིན་ན་ཡང་དེ་ཐམས་ཅད་རྣལ་འབྱོར་གྱི་ཉམས་ལེན་ལ་འཁྱེར་ཐུབ་ན། མ་ཡེངས་པ་དེ་རེད། ད་ཡེངས་སོང་ན་དེ་ཡོང་ཐུབ་ཡོད་མ་རེད་བ། དེ་འདྲ་ཡིན་དུས་མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་ཟེར་དུས་སེམས་ལ་བལྟ་དགོས་རེད་ཟེར། སེམས་ལ་བལྟ་ཟེར་བའི་སྐབས་སུ་ལ་བལྟ་བྱའི་ཡུལ་སེམས་ལོགས་སུ་གྲུབ་པ་ཅིག་དེར་ལྟ་མཁན་གྱི་ཤེས་པ་ཡང་ལོགས་སུ་གྲུབ་པ་ཅིག་མ་ཡིན་པ། རྣམ་རྟོག་སྐྱེས་ན། དེའི་ངང་དུ་དགག་སྒྲུབ་མེད་པར་རང་སར་བཞག་པ། དེ་མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་གསུངས་པ་རེད། བལྟ་བྱ་དང་ལྟ་བྱེད་ཡོད་མ་རེད། ཡིན་ན་བལྟ་བྱ་ལྟ་བྱེད་དང་བྲལ་བའི་ཚུལ་གྱིས་བལྟ་དགོས་པ་རེད། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། རང་གི་སེམས་ཀྱི་གནས་ལུགས་དེ་རང་གིས་རྟོགས་ཐུབ་ན། ཤེས་ཐུབ་ན། མཐོང་ཐུབ་ན། གསལ་ཐུབ་ན། རིག་ཐུབ་ན། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། ད་འདི་རེད་གྲུབ་འབྲས་དེ། སྒོམ་གྱི་གྲུབ་འབྲས་དེ། གལ་སྲིད་ཡེངས་སོང་ན་ཡང་ཡེངས་པའི་སེམས་དེ་ཡང་ཕྱག་རྒྱ་ཆེན་པོ་ལ་ཚུར་འཆར་ཐུབ་པ། མ་གཏོགས་ཡེངས་པའི་གི་སེམས་ཕྱི་རོལ་དུ་ཕར་རྣམ་གཡེང་གིས་བྲོས་སོང་བ་མ་ཡིན་པ། རྣམ་པར་གཡེང་བའི་བློ་ཉིད་ཕྱག་རྒྱ་ཆེན་པོའི་གི་སྒོམ་གྱི་ནང་དུ་ཚུར་ཤར་ཐུབ་པ། འོ་ད་དེ་ཕྱག་རྒྱ་ཆེན་པོའི་སྒོམ་གྱི་གནད་འདྲ་པོ་དེ་རེད་འདུག་བ། རེད་ཟེར་གསུང་གི་འདུག་བ། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། དེ་ཤར་ཐུབ་ན་ཡེངས་པའི་སེམས་དེ་ཡང་ཕྱག་རྒྱ་ཆེན་པོའི་སྟེང་དུ་ཚུར་གྲོལ་ཐུབ་པ་དང་དེའི་ངང་དུ་ཤར་ཐུབ་ན། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། མཚན་མ་རང་གྲོལ། ད་རང་གྲོལ་དུ་སླེབས་པ་རེད། མཚན་མ་རང་གྲོལ། མཚན་མ་རང་གྲོལ་གྱི་ནང་སླེབས་སོང་ན་བདེ་བ་ཆེན་པོ་རྒྱུན་མ་ཆད་པ། ཉིན་དང་མཚན་ཟེར་ནས་དབྱེ་བ་མེད་པ། དུས་དང་རྣམ་པ་ཀུན་ཏུ་གཉུག་མའི་ཤེས་པ་གཅིག་གི་ངང་དུ་ཕར་འབྱམས་ཡོང་དུས། དེ་ནས་འགྲོ་འདུག་གི་སྤྱོད་ལམ་ཐམས་ཅད་ཡང་དེའི་ནང་ནས་སླེབས་ཡོང་དུས་བར་དུ་གཅོད་པ་བར་ཆད་མི་འདུག་བ། ང་ཚོ་བར་དུ་གཅོད་ཟེར་ཡ་དེ་སེམས་ཡེངས་འགྲོ་དུས་བར་དུ་གཅོད་ཡོང་བ་རེད། རྣམ་རྟོག་གི་བར་དུ་གཅོད། མཚན་འཛིན་གྱི་བར་དུ་གཅོད། བདེན་འཛིན་གྱི་བར་དུ་གཅོད་ཡོང་དུས་སྒོམ་མཉམ་པར་བཞག་མ་ཐུབ་པ་རེད་ཡོང་བ་རེད། ད་གང་ཤར་གཉུག་མའི་ངོ་བོ་སྐྱོང་ཡོང་དུས། ཕྱི་ཡི་རྐྱེན་རྣམ་པ་སྣ་ཚོགས། ནང་གི་རྐྱེན་རྣམ་པ་སྣ་ཚོགས་གང་ཤར་བ་ཡིན་ན་ཡང་དེ་ཐམས་ཅད་དེ། ཆུ་ཡི་རླབས་ཆུ་ལས་བྱུང་བ་རེད། ཐིམ་ཡང་ཆུ་ལ་ཐིམ་པ་ལྟར་དུ། གང་ཤར་ཆོས་ཉིད་ཀྱི་ངང་དུ་གྲོལ་ཐུབ་ན་བདེ་བ་ཆེན་པོ་རྒྱུན་མི་ཆད་པ། འོ་དེ་རེད། དེ་ལ་བརྟེན་ནས་ད་ལྟ་ཚིག་དེ་བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། གྲོལ་ཐུབ་ཀྱི་རེད། གྲོལ་སྟངས་དེ། རྣམ་རྟོག་གི་མཚན་མའི་འགྱུ་འཕྲོ་ལ་བཅིངས་པ་མ་ཡིན་པ་ལྷོད་ཀྱིས་གློད་ན། དེ་ལ་དགག་སྒྲུབ་དང་བཅས་བཅོས་མི་བྱ་བར་རང་སར་བཞག་རང་སར་སྐྱོང་། མཐའ་གཅིག་ཐོག་ཏུ་ཆོད། ལྟ་བ་གི་ཐོག་ནས། གདེང་གྲོལ་ཐོག་ཏུ་བསྐྱལ་ཐུབ་ན། ངེས་ཤེས་སྐྱེ་བ་རེད། ངེས་ཤེས་སྐྱེས་ན་དེ་སྟན་ཐོག་དེ་ཉིད་དུ་གྲོལ་ཐུབ་ཀྱི་རེད་གསུངས། ད་དེ་རེད། བཅིངས་པ་གློད་ན་གྲོལ་བ་ཐེ་ཚོམ་མེད། ད་དེ་ཉམས་སུ་ལེན་ཚུལ་རེད། དེ་ང་ཚོ་སྤྱོད་ལམ་གྱི་ཐོག་ནས་ཉམས་སུ་ལེན་ཚུལ་དེ་རེད་དོ། དུས་རྒྱུན་དུ་ནས་ཟེར་ད་ཕྱག་རྒྱ་ཆེན་པོ་སྒོམ་གྱི་ཡོད་སྒོམ་གྱི་ཡོད་ཟེར་དུས་དམིགས་བསལ་གང་མེད་ན་ཡང་ད་ལྟ་དེའི་ཐོག་འགྲོ་དགོས་རེད། ཚིག་འདི་མ་བཅོས་གཉུག་མའི་ངང་དུ་ཞོག་སེམས་དེ་དུས་རྒྱུན་དུ་མ་བཅོས་པར་ཞོག་གཉུག་མར་ཞོག་གཉུག་མར་ཞོག་རང་བབས་སུ་བཞག་ཞོག་སོ་མར་ཞོག་ཅིག་བཅས་བཅོས་མ་བྱེད། དེ་ལས། འོ་ན་རྣམ་རྟོག་སྐྱེས་ན་ག་རེ་བྱེད་དགོས། ད་འདི་སྐབས་སུ་རྣམ་རྟོག་སྐྱེས་སོང་ན་ང་ག་རེ་བྱེད་དགོས་རེད་ཟེར་ན་དེ་ཁྱད་པར་ཡོད་མ་རེད། རྣམ་རྟོག་རང་གྲོལ་དུ་ཤེས་དགོས་རེད། རྣམ་རྟོག་རང་གྲོལ་གྱི་གནད་དེ་ཤེས་ན་གྲོལ་ཐུབ་ཀྱི་རེད། གཉེན་པོ་ལོགས་སུ་བསྟེན་ན། སྤང་བྱ་འདི་ན་བཞག་སྤང་བྱ་རྣམ་རྟོག་གཉེན་པོ་ལོགས་ནས་ཚུར་ཁྲིད་ནས་རྣམ་རྟོག་བཅོམ་དགོས་ན་དེ་རྣམ་རྟོག་ཟད་པའི་དུས་ཡོང་གི་མ་རེད། རྣམ་རྟོག་ཟད་པའི་དུས་ཨེ་ཡོད་ཟེར་ན་རྣམ་རྟོག་ཟད་པའི་དུས་ཡོད། རྣམ་རྟོག་དེ་ནམ་ཟད་ན་རྣམ་རྟོག་ཆོས་ཉིད་དུ་ངོ་ཤེས་ན་རྣམ་རྟོག་ཟད་པའི་དུས་དེ་རེད། རྣམ་རྟོག་ཆོས་ཉིད་དུ་ཤེས་དགོས་པ་རེད། རེད་ཡ་རེད། ང་ཚོ་རྣམ་རྟོག་རེ་རེ་གི་སྟེང་ལ་བསམ་བློ་བཏང་པ་ཡིན་ན་ཡང་ཆོས་ཉིད་ཀྱི་གནས་ལུགས་སམ་གཉུག་མའི་ཤེས་པ་དེ་རྣམ་རྟོག་གི་ནང་ནས་རྙེད་དགོས་པ་རེད་མ་གཏོགས་རྣམ་རྟོག་དེ་ཕར་སྤངས་ནས་ཆོས་ཉིད་ཀྱི་ཡེ་ཤེས་ཟུར་དུ་མེད་པ། རྣམ་རྟོག་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་དེ་རེད། རྣམ་རྟོག་སྐུ་དྲིན་ཅན་དུ་ལྟ་བ་ཟེར་ཡ་དེ། ཆགས་སོགས་ཀྱི་བློ་རང་མཚན་པ་རྣམ་རྟོག་དེ་སྐུ་དྲིན་ཆེན་པོ་རེད་ཟེར་གྱི་ཡོད་མ་རེད། རང་མཚན། འདོད་ཆགས་རང་མཚན། ཞེ་སྡང་རང་མཚན། གཏི་མུག་དང་ཕྲག་དོག་རང་མཚན་དེ་བཀའ་དྲིན་ཆེན་པོ་རེད་ཟེར་གྱི་ཡོད་མ་རེད། འདོད་ཆགས་ཀྱི་ངོ་བོ། འདོད་ཆགས་ཀྱི་རྣམ་པར་རྟོག་པའི་ངོ་བོ། ཞེ་སྡང་དང་ཕྲག་དོག་གི་རྣམ་པར་རྟོག་པའི་ངོ་བོ་ལ་བལྟས་པས། ཚུལ་བཞིན་དུ་ཡང་དག་པའི་རྣམ་པར་དཔྱོད་པའི་བློ་ཡིས་བལྟས་པས། རྣམ་རྟོག་གི་ངོ་བོ་དེ་ཆོས་ཉིད་ལ་གདོད་ནས་འདུ་འབྲལ་མེད་པ་ཡོད་རེད། འདུ་འབྲལ་མེད་པ་ཡོད་པ་ལ་ཡོད་པར་ངོ་འཕྲོད་པས་མཚན་མ་རང་གྲོལ། འདོད་ཆགས་རང་གྲོལ་གྱི་བླ་མ་ལ་གསོལ་བ་འདེབས་ཟེར་ཡ་དེ་དང་རང་གྲོལ་ལ་གསོལ་བ་འདེབས་སྟངས་དེ་དེ་རེད། དེའི་གཞི་དེ་འདྲ་ཅིག་གི་སྟེང་ནས། གོ་བབ་དེ་འདྲ་ཅིག་གི་སྟེང་ནས། རིམ་པ་དེ་འདྲ་ཅིག་གི་ཐོག་ནས། ཚད་གཞི་དེ་འདྲ་ཅིག་གི་སྟེང་ནས་གསོལ་བ་བཏབ་དགོས་པ། ཚད་གཞི་དེ་འདྲ་ཅིག་གི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་དགོས་པ། ཚད་གཞི་དང་ཉམས་མྱོང་དེ་འདྲ་ཅིག་གི་ཐོག་ནས་འགྲོ་ལ་ཚད་མེད་པའི་སྙིང་རྗེ་སྐྱེ་དགོས་པ། དེ་ཚོ་འདྲ་དེ་གལ་ཆེན་པོ་རེད་འདུག